གདུང་སེམས་ཆུ་ཡང་ཇེ་ཉིན་འདུན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88དུ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་གཅིག་གི་སྔ་སྣུར་གྱིས། དུས་ཚོད་དེ་དང་སྟབས་བསྟུན་ནས་བཞུགས་སྒར་དུ་རྟེན་གཞི་བྱས་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་ནས། བོད་ཀྱི་རྣལ་འབྱོར་མི་ལ་རས་པའི་ངོ་མཚར་མཛད་པ་ཐང་གའི་ལམ་ནས་འབྲི་བཞེངས་ལེགས་གྲུབ་བྱུང་བ་དེ་བཞིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་བོད་ཀྱི་འགྲེམས་སྟོན་ཁང་རྙིང་པའི་ནང་དབུ་འབྱེད་གནང་སོང་། འདས་པའི་མི་ལོ་གཉིས་ལྷག་རིང་ལྷ་བྲིས་ཆེད་ལས་མི་སྣ་15ས་འདི་ལྟ་བུའི་མཛད་སྟངས་ཤིག་འབྲི་བཞེངས་གནང་དགོས་དོན་ནི། གཅིག་གཙོ་བོ་དམིགས་ཡུལ་འདྲ་བོ་དེ་ད་ང་ཚོ་བོད་པའི་གི་རྣལ་འབྱོར་བ་ཆེན་པོ་གཅིག་གི་དཀའ་སྤྱད་སྡུག་རུས་དཀའ་ཚེགས་བརྒྱབ་ཡོད་མེད་དེ་འཛམ་བུ་གླིང་ལ་གསལ་སྟོན་བྱེད་ཡ་དང་། དེ་དང་མཉམ་དུ་ཨ་ནི་ང་ཚོ་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པ་འདི་ཡ་གཅིག་འཛམ་བུ་གླིང་ལ་སྟོན་པ་དང་རི་མོའི་ལམ་ནས་ག་འདྲ་ཅིག་བྱེད་དགོས་པ་སྲོལ་རྒྱུན་དེ་མ་ཅིག་མི་མང་ལ་ངོ་སྤྲོད་བྱེད་ཡ་དང་དེ་འདྲ་གི་ཆེད་དུ་ཐང་ག་དེ་དང་པོ་བཞེངས་པ་རེད། དེ་བཞིན་མཛད་སྟངས་འབྲི་བཞེངས་ལེགས་གྲུབ་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས། བསླབ་གསུམ་ཉམས་ལེན་གྱི་ཐོག་ནས་ད་ཅིག་སངས་རྒྱས་བསྟན་པ་ལ་ད་ང་ཚོ་ག་ལབ་རེད། ཅིག་དམིགས་བསལ་གྱི་ད་ཅིག་དེ་འདྲའི་གནང་བ་ཡིན་ན་གྲུབ་འབྲས་འདི་འདྲ་ཅིག་ཡོང་ཡ་ཡོད་རེད་ཟེར་ཡ་གི་ད་དམིགས་རྟེན་འདྲ་བོ་ཅིག་ད། ད་གྲུབ་ཐོབ་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་བཞག་པ་ཡིན་ན་ང་ཚོ་བཞག་ཐུབ་ཡ་ཅིག་དེ་འདྲའི་གི་ཐོག་ནས་ད་བོད་ནང་ལོགས་ལ་ནང་ཆོས་དར་བ་ནས་བཟུང་སྟེ་ད་ཁོང་ཉམས་ལེན་གྱི་ཐོག་ནས་ད་ང་ཚོ་ཅིག་དཔེ་མཚོན་འདྲ་བོ་ཅིག་ད། གཞན་ཡང་ད་ལམ་གསར་བཞེངས་གྲུབ་པའི་རྗེ་མི་ལའི་མཛད་པ་རྣམ་ཐར་མཚོན་པའི་སྐུ་ཐང་དེའི་ལུགས་དང་ཁྱད་ཆོས་སོགས་ཀྱི་སྐོར་ལ། ང་ཚོ་གི་ད་ལྟ་ཐང་ག་དེ་ཁྲིད་སྟངས་བྱ་དགོས་རེད། ཡ་རིང་ཚད་དེ་ལ་རྦད་དེ་ཕར་ཞེང་ཁ་རྦད་ཆེ་ཡོད་རེད་བ། དེ་ཁྲིད་སྟངས་དེ་ཁྱད་ཆོས་གཅིག་རེད། གཉིས་ནི་ད་ལྟ་ང་ཚོ་གི་འདི་ལ་ད་ག་རེ་ཡོད་རེད་ཟེར་ན། ནམ་རྒྱུན་ཐང་ག་ནང་མ་འདྲ་བ་ཅིག་ཏོག་ཙམ་མ་འདྲ་བ་ཅིག་ད་མཐོང་གི་ཡོད་རེད། ག་རེ་བྱས་ན་ད་དེའི་ནང་ལོགས་ཅིག་ཞིང་ཁམས་དེ་འདྲ་ཡོད་རེད། བདེ་ཆེན་ཞིང་ཁམས་བཟོ་འདྲ་བོ་དང་དེ་འདྲ་ཞིང་ཁམས་དེ་འདྲ་བྲིས་ཙམ་པ་ཁང་པ་གི་དབྱིབས་དེ་མང་ཆེ་ག་རེ་སླེབས་རེད་ལབ་ན་དགོན་པ་གི་དབྱིབས་སླེབས་རེད། དགོན་པ་གི་རྒྱ་ཕིབས་ཨེ་ཅོ་ཅིག་ཡོད་ར། འདི་གི་དབྱིབས་དེ་སླེབས་རེད། ཡིན་ན་ང་ཚོ་གི་ད་ལྟ་འདི་ལ་ཁང་པ་དེ་ཚོ་ཚང་མ་དགོན་པ་གི་དབྱིབས་དམིགས་བསལ་མེད་པ་བྱས། ནམ་རྒྱུན་ང་ཚོ་གི་བོད་པ་གི་ཁང་པ་གི་དབྱིབས་ཅིག་ཡོད་ར། ད་བོད་སོག་གི་ཁང་པ་དབྱིབས་ཅིག་འོ་འདི་ཤུགས་ཆེན་པོ་ཅིག་ཡོད་རེད། དེ་དང་ཕྱོགས་མཚུངས་སྐུ་མགྲོན་གཙོ་བོ་གཞན་དགེ་བཤེས་ལྷག་རྡོར་ལགས་ནས་ཀྱང་བོད་ཀྱི་སྲོལ་རྒྱུན་ཐང་བྲིས་ཀྱི་གལ་ཆེའི་རང་བཞིན་དང་། གཞན་ཡང་བོད་ཀྱི་སྲོལ་རྒྱུན་ནང་ཡོད་པའི་མགུར་གྱི་རིགས་ཀྱང་ཐ་མལ་པ་ཆོས་ལ་བསྐུལ་བར་དམིགས་བསལ་གྱི་ཁྱད་ཆོས་ལྡན་ཡོད་པས། དེ་དག་སླར་གསོ་བྱེད་དགོས་པའི་སྐོར་ལ་བཀའ་སློབ་ཀྱང་གནང་སོང་། གཞི་རྩའི་མཐོ་ཚད་ལ་ཕི་ཊི་3དང་ཞེང་ཚད་ལ་ཕི་ཊི་70ཡོད་པའི་བོད་ཀྱི་རྣལ་འབྱོར་མི་ལ་རས་པའི་རྣམ་ཐར་གཙོ་ཁག་བསྡུས་པའི་མཛད་སྟངས་དེ་བཞིན་ཆ་ཚད་དང་གཞུང་ལུགས་སྨན་བླ་དོན་གྲུབ་ལྟར་བྱས་ཤིང་། ཡུལ་ལྗོངས་ཀྱི་བཀོད་པ་རྣམས་དུས་རབས་17པའི་ནང་བྱུང་བའི་བཟོ་བོ་ནམ་མཁའ་རྒྱན་གྱི་སྲོལ་རྒྱུན་ཐང་བྲིས་ལྟར་གསར་བཞེངས་མཛད་དེ། མཛད་སྟངས་དེའི་ནང་ཁྱོན་རྗེ་མི་ལའི་མཛད་པ་888ཙམ་རི་མོའི་རྣམ་པར་བཀོད་ཡོད་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས།